ཨོ་མགོན་པོ་ལགས། མགོན་པོ་ལགས་ཁྱེད་རང་གིས་ད་ལྟ་སྔོན་ནས་དྲི་བ་ཅིག་གནང་སོང་ཨ། ད་ལྟ་འདི་ད་ད་ལྟའི་གནས་སྟངས་འདི་ལ་དཔག་པའི་ད་སྲིད་སྐྱོང་འོས་མི་མང་པོ་ཅིག་བཞེངས་ཀྱི་ཡོད་རེད། འདིའི་ནང་ལོགས་ནས་ཨ་ནི་སུ་རན་པ་ཡོང་ས་རེད་ཟེར་བྱས་དྲི་བ་དེ་འདྲ་ཞིག་སླེབས་སོང་ཨ། དེ་ནས་ངའི་བསམ་ཚུལ་ལ་ད་དང་པོ་འདིའི་ལན་མ་བརྒྱབ་པའི་སྔོན་ལ་འདི་ག་ལབ་དགོས་རེད། མིང་བོས་དང་དེ་འདི་གི་གནད་འདི་ལས་གནད་འགག་ཆེ་ག་རེ་འདུག་ཟེར་ན། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་བྱིངས་ཀྱི་བསམ་བློ་བཏང་སྟངས་དེ་རེད་ཤག་ང་ཚོ་ནང་ལོགས་ལ་ཞེ་པོ་ཅིག་གི་འཁྲི་ཐག་འཐེན། ཨ་ནི་དབྱེ་བ་ཕྱེ་བྱས་ནས་བསྡད་ཤག་ང་ཚོ་མང་ཆེ་ཅིག་དཔེར་ན་སྤྱི་འཐུས་ཤིག་བསྐོ་མཁན་རེད། སྲིད་སྐྱོང་ཞིག་བསྐོ་མཁན་རེད། ང་ཚོའི་ལུང་ཚན་གྱི་མི། ང་ཚོའི་ཕ་ཡུལ་གྱི་མི་ལབ་ཡ་ཅིག་ང་ཚོའི་རྒྱལ་ཁབ་བྱས་བྱས། ང་ཚོ་བོད་པ་བྱས་བྱས་མིན་པ་བྱས། ང་ཚོའི་ཕ་ཡུལ་གྱི་མི། ང་ཚོའི་ལུང་ཚན་གྱི་མི། ང་ཚོའི་ཆོལ་ཁ་གི་མི། ང་ཚོའི་ཆོས་བརྒྱུད་ཀྱི་མི་བསྐོ་ཐུབ་ཡས་ཀྱི་འབད་བརྩོན་རང་བྱས་ནས། ད་ག་འདྲ་འདི་ས་ཆུ་བསམ་བློ་ཆུང་ཆུང་ཞིག་བརྩིས་ར། ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལབ་པ་ཡིན་ན། ཨ་ནི་ང་ཚོའི་ནང་ལོགས་ལ་ཡ་ཨ་ནི་མི་ཡག་ཤོས་དེ་སུ་འདུག་འདི་བསྐོ་ཐུབ་ཡ་ཅིག་སོ་སོའི་ཞེན་ཁོག་གི་ཐོག་ནས་འདི་མིན་པ། རེད་བ། ད་ལྟ་ང་ཚོའི་བསམ་བློ་བཏང་སྟངས་བརྩིས་པ་ཡིན་ན། སྤྱི་ཚོགས་ནང་ལོགས་སྔོན་མ་ཡིན་པ་ཡིན་ན་ད་སྐུ་དྲག་རིང་ལུགས་ཀྱི་ཐོག་ནས་མི་གང་ལ་གང་འཚམ་ནང་ལོགས་ལ་ཡ་ཨ་ནི་ད་ཤོག་ཁག་ཆགས་ཤག་ལབ་ཡ་སྐད་ཆ་འདི་འདྲ་ཡོད་རེད། འདི་གཞུག་ལ་ཡང་ནང་མི་གཉིས་ཀྱི་ཤོག་ཁག་ཆགས་ཤག་ལབ་ཡ་འདི་འདྲའི་གནས་ཚུལ་ཡོད་རེད། ད་དེ་ཚོའི་གྲས་བསམ་བློ་རྙིང་པ་རེད། བསམ་བློ་བཞག་དགོས་རེད། ད་ད་ལྟ་བོད་རྒྱལ་ཁབ་དང་མི་རིགས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ང་ཚོ་ག་འདྲས་བྱེད་ཀྱི་ཡིན་པ། ང་ཚོའི་ནང་ལོགས་ནས་སྲིད་སྐྱོང་བསྐོ་གི་ཡིན་ན། མི་ཡག་ཤོས་ཅིག་རན་ཤོས་ཅིག་བསྐོ་དགོས་རེད་མ་གཏོགས། ང་ཚོའི་གི་ཤོག་ཁག་དང་དེ་འདྲས་མིན་པ་བྱས། འདི་གལ་ཆེན་པོ་རེད་བསམ་གྱི་འདུག་དང་པོ་གཅིག་གཉིས་པ། ཡང་ཁོ་མི་ཡག་པོ་ཡོད་རེད་ལབ་ཅིག་མི་ཡག་པོ་ཡོད་ནི་ག་ལབ་དགོས་རེད། སྲིད་སྐྱོང་བྱེད་ཐུབ་པ་ཅིག་ཁྱབ་ཀྱི་མི་འདུག་མི་ད་ཡག་པོ་དཔེ་མེད། ང་ཚོའི་བསམ་ཚུལ་ལ་སྤྱི་བཏང་ནས་བོད་པ་མི་ཡག་པོ་རེད། འདི་སྒང་ལ་ད་ལྟ་སྲིད་སྐྱོང་ལངས་མཁན་ཁོང་ཚོ་ནང་ལོགས་ལ་ད་ག་ལབ་དགོས་རེད། མང་ཆེ་ཅིག་ད་མི་ཡག་པོ་རེད། དངོས་གནས་མི་ཡག་པོ་རེད། མི་བཟང་པོ་རེད། ཨ་ནི་ལས་ཀ་ཉམས་མྱོང་དང་ཅིག་ཤེས་ཡོན་དང་གང་ཅིའི་ཐོག་ནས་ཡག་པོ་རེད། ད་ཡིན་ནའི་ང་ཚོ་སྲིད་སྐྱོང་བསྐོས་པའི་སྐབས་ལ་ཡ་ཆབ་སྲིད་པ་ཅིག་བསྐོས་དགོས་རེད་མ་གཏོགས། མི་སེམས་པ་བཟང་པོ་བྱས་ནས་བསྐོས་དགོས་རེད་ལབ་པ་ཅིག་ཁོ་བསམ་པ་རྣམ་དག་ཡོད་རེད་ལབ་ནི་སྲིད་སྐྱོང་བསྐོས་དགོས་རེད་འདི་ལབ་དགོས་མ་རེད། སྲིད་སྐྱོང་ཟེར་མཁན་འདི་ཆབ་སྲིད་པ་ཅིག་དགོས་རེད། ཆབ་སྲིད་པ་ལབ་པའི་སྐབས་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་འདི་གཅིག་གི་རྒྱ་གར་གྱི་ཆབ་སྲིད། ཨ་རི་གི་ཆབ་སྲིད། རྒྱ་ནག་གི་ཆབ་སྲིད། རྒྱ་གར་དང་རྒྱ་ནག་བར་གྱི་འགྱུར་ལྡོག་འགྲོ་བཞིན་པའི་གི་ཆབ་སྲིད་འདིའི་ནང་ལོགས་ནས་བོད་པའི་གནས་ཚུལ་འདི། བོད་པའི་གི་ཁེ་ཕན་འདི་རྦད་དེ་གང་ཅིའི་ཐོག་ནས་ཚུར་ཨ་ནི་སྒྲུབ་ཐུབ་པའི་གི་བྱེད་ཐུབ་མཁན་གྱི་འདི་འདྲའི་ཆབ་སྲིད་པ་ཅིག་དགོས་རེད། ལྷག་པར་དུ་ངས་ད་ཅི་ཞུས་པ་ནང་བཞིན་རེད། ད་ནས་བཟུང་བྱས་མ་འོངས་པ་ལོ་5ནང་ལོགས་ལ་ཡ་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་འགྱུར་བ་ཤུགས་ཆེ་ཤོས་རྒྱ་གར་ནས་འགྲོ་གི་རེད། ཨ་རི་དེ་ད་ལྟ་བརྟན་པོ་ཡོད་མ་རེད། ད་ལྟ་བར་དུ་ཌོ་ནལ་ཊམ་གྱིས་རྒྱ་མི་ལ་ཡ་ཚོང་འབྲེལ་གྱི་ཐོག་ནས་ཅིག་མང་པོ་ཞིག་ལབ་རེད་མ་གཏོགས། བོད་པའི་སྐོར་ལ་ཡ་ད་ལྟ་གསལ་པོ་ཅིག་ད་ལྟ་བཤད་ཐུབ་མ་སོང་ང་། ཨ་ནི་ཇོ་བྷའི་ཌེན་ད་རེ་བ་ཁོ་རང་མི་འདུག་ག་ན་ཌེ་མོ་ཀེ་རེ་ཊི་སྟེང་དུ་རྒྱ་མི་མཉམ་དུ་ཚོང་རྒྱབ་མཁན་ཡོད་ན་མ་ན་ད་ལྟ་དམངས་གཙོ་ལངས་ཕྱོགས་ཟིན་མཁན་དེ་ཚོ་རེད། བྱས་ཙང་ད་ང་ཚོ་དངོས་གནས་ཁོ་རང་རེ་བ་ཅིག་ཡོད་པ་ཡིན་ན་རྒྱ་གར་རང་རེད་ཤག་ག་ན་རྒྱ་གར་ཁོ་རང་ཚོ་རང་གི་ཁེ་ཕན་ཅིག་གི་ཐོག་ནས་འདི་ཅིག་འགྲོ་གི་ཡོད་རེད། འདིའི་ནང་ལོགས་ལ་རྒྱ་གར་གྱི་བོད་པའི་འཐབ་རྩོད་བེད་སྤྱོད་བཏང་གི་རེད། འདི་མཉམ་དུ་སོ་སོ་ཡིན་པས་ནས་ཡང་རྒྱ་གར་ཆབ་སྲིད་ནས་ཚུར་དོན་དག་སྟོན་ཐུབ་ངེས་ཅིག་བྱས་ཙང་འདི་འདྲའི་ཅིག་འཆར་གཞིའི་ངོས་ནས་ད་དགོངས་པ་བཞེས་དང་ར། ཅིག་གི་ཤེས་འཇོན་གཉིས་ལྡན་ཡོད་མཁན། ཉམས་མྱོང་ཡོད་མཁན། རྒྱ་གར་གྱི་ཆབ་སྲིད་ལ་དཔག་པའི་ཕན་ཐོགས་མཁན་འདུག་ལྟ་བུ་ཡིན་ན། ད་སོ་སོའི་གི་ཞེན་ཁོག་དང་སོ་སོའི་གི་དགའ་མོས་གཅིག་པུ་མ་ཡིན་པ། ང་ཚོའི་དུས་ཚོད་ཀྱི་དགོས་མཁོ་ལ་དཔག་པའི་འདུག་ལྟ་ཡིན་དུས་ངའི་བསམ་ཚུལ་ལ་ད་ད་ལྟ་མི་མང་པོ་ཅིག་ད་ཡོད་རེད། ད་འགའ་ཤས་ལས་ཀའི་ཉམས་མྱོང་མང་ང་ཡོད་རེད་ལ། འགའ་ཤས་ཤེས་ཡོན་གྱི་ཐོག་ནས་ཡོད་རེད་ལབ་ཀྱི་ཡོད་རེད། འགའ་ཤས་ཨ་རི་མཉམ་དུ་འབྲེལ་བ་མང་ང་ཡོད་རེད། འགའ་ཤས་དཔལ་འབྱོར་གྱི་ཐོག་ནས་ཡག་ག་ཡོད་རེད་ལབ་ཀྱི་ཡོད་རེད། ངའི་བསམ་ཚུལ་ལ་ད་ལྟ་ཕལ་ཆེར་ད་སྒྲོལ་མ་རྒྱ་རི་ཕལ་ཆེར་རན་ཤོས་འདྲ་བོ་ཅིག་མཐོང་གི་འདུག་ད་ལྟའི་གནས་སྐབས་འདི་ནང་གནས་སྟངས་འདི་ནང་བལྟས་པ་ཡིན་ན། ད་ཡང་འགའ་ཤས་ད་འདི་ངའི་ལངས་ཕྱོགས་ངའི་གི་ང་སྔོན་ནས་འགྲེལ་བཤད་བརྒྱབ་པ་ནང་བཞིན་དེ་རྒྱ་གར་ནང་ལོགས་ལ་ཡང་བོད་པའི་གནས་ཚུལ་གྱི་ཐོག་ནས་འགྱུར་བ་ཤུགས་ཆེ་ཤོས་འགྲོ་ཡ་རེད་ཤག་འདི་ནང་ལོགས་ལ་ང་རང་ཚོ་ཅིག་བོད་པའི་འཐབ་རྩོད་ཀྱི་ཐོག་ནས་ཁེ་བཟང་ཕ་གི་བརྒྱུད་ནས་ཁེ་བཟང་ལེན་ཐུབ་མཁན་ཅིག་དང་ཆབ་སྲིད་རྩེ་ཐུབ་མཁན་ཅིག་འདི་འདྲའི་ཅིག་ལྟ་ཕྱོགས་འདི་ཐོན་རེད་བ། ད་ཡང་ བོད་པའི་སྤྱི་ཚོགས་ནང་ལོགས་ནས་འགའ་ཤས་ཨེ་འདྲ་ཡོང་གི་འདུག་ཡང་གཅིག་གི་ད་ག་ལབ་དགོས་རེད། དཀའ་ངལ་མེད་པ། རྙོག་དྲ་མེད་པ། ཨ་ནི་ལྷོད་པོ་བྱས་ནས་བསྡད་ཡག་འདྲ་བོ་ཅིག་ང་ལྷོད་པོ་བྱས་ནས་བསྡད་ཡག་གི་བསམ་བློ་དེ་མི་འདུག་དངོས་གནས་ད་ལྟ་གནས་སྐབས་ལ་ཡ་ད་བོད་རྒྱལ་ཁབ་ལ་ཡ་ཅིག་ཁེ་ཕན་སྒྲུབ་ན་སྒྲུབ་ངེས་ཅན་ཅིག་དང་གོ་སྐབས་བཟང་ཤོས་ཅིག་ད་ད་ལྟ་ནང་བཞིན་རྒྱ་གར་རྒྱ་མི་མཉམ་དུ་གདོང་གཏུག་བྱེད་ཀྱི་དུས་ཚོད་སླེབས་ཡོད་མ་རེད། རྒྱ་གར་ཡིན་པ་ཡིན་ནའི་བོད་རྒྱ་མི་ཆ་ཤས་ར་ཅིག་ལབ་བསྡད་ཡོད་རེད། ད་ད་ལྟ་རྒྱ་གར་རྒྱ་ནག་ལ་ཡ་ཁོང་ཁྲོ་ཟ་བ་དང་ཨ་ནི་རྣམ་འགྱུར་སྟོན་དགོས་པའི་དུས་ཚོད་འདི་འདྲ་ཅིག་ནང་ལ་ཡ་ད་གོ་སྐབས་དམ་འཛིན་བྱེད་ཐུབ་ན་ཐུབ་རེད། མ་འོངས་པ་འདི་འདྲའི་ད་ལྟའི་གནས་སྐབས་ལ་གོ་སྐབས་དམ་འཛིན་ཅིག་བྱེད་མ་ཐུབ་པ་ཡིན་ན་མ་འོངས་པ་ཁག་པོ་རེད། རེད་བ། བྱས་ཙང་འདི་འདྲའི་ཐོག་ནས་གནས་ཚུལ་འདི་འདྲའི་ཅིག་ཐོག་ནས་ཨ་ནི་ཁ་གསལ་གཏིང་གསལ་བྱས་བྱས་ང་རང་བསམ་ཚུལ་འདི་འདྲའི་ཅིག་ཞུས་ཡིན། ད་ཡང་ཁྱེད་རང་ཚོ་ནང་ལོགས་ལ་ཡ་བསམ་ཚུལ་མ་འདྲ་ཏན་ཏན་ཡོང་མདོག་ཁ་པོ་རེད། ཨ་ནི་བསམ་ཚུལ་མ་ཚད་ལྟ་ཕྱོགས་མ་འདྲ་འདི་འདྲའི་ཡོང་གི་རེད། ཨ་ནི་མི་ཚང་མ་སོ་སོ་སོ་ཡང་སྔོན་མ་ལོ་རྒྱུས་རྙིང་པ་འདི་འདྲའི་ཡོད་རེད་བ། འདི་འདྲའི་ཡོང་གི་རེད། ཡིན་པ་ཡིན་ནའི་ད་ང་ཚོ་སོ་སོའི་ལོ་རྒྱུས་རྙིང་པ་དང་ཆོལ་ཁ་ཆོས་ལུགས་དང་ལུང་ཚན་གྱི་འདི་མིན་པ་བྱས་བོད་རྒྱལ་ཁབ་རང་ལ་བསམ་བློ་བཏང་བྱས་དུས་ཚོད་འདི་འདྲ་ཅིག་ལ་ཡ་སུས་ག་རེ་བྱེད་ཐུབ་ས་རེད་ཟེར་བྱས་ངའི་བསམ་ཚུལ་ལ། འདི་མ་ཚད་ཨ་ནི་ད་དུང་ད་ལྟའི་སྲིད་སྐྱོང་ལངས་བསྡད་མཁན་ཁོང་ཚོ་ནང་ལོགས་ལ་སྐད་ཆ་བཤད་ནས་ཨ་ནི་གཅིག་གིས་ག་ལབ་རེད། ནང་སྲིད་བཀའ་བློན་བྱས། གཅིག་གིས་ཤེས་ཡོན་བཀའ་བློན་བྱས། ཨེ་འདྲ་བྱས་ནས་སྟབས་མཐུན་ན་ཡག་པོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་དེ་ཚོ་ཕྲན་ག་ལབ་རེད། ད་ཅིག་གི་བསམ་པ་རྣམ་དག་ཞུས་བསྡད་ཀྱི་ཡོད་རེད་མ་གཏོགས་ཡང་ཆབ་སྲིད་པ་ནང་ལོགས་ལ་ཡང་འདི་འདྲས་ཀྱི་ཁས་ལེན་གྱི་མི་འདུག་བ། སྔོན་མ་ད་ལྟ་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་ཟུར་པ་བར་ལ་འདི་ནང་བཞིན་དཀའ་ངལ་འཕྲད་སོང་ང་། མཉམ་དུ་འགལ་ཟླ་བྱས། གཞུག་ལ་འགལ་ཟླ་འདི་ད་གཞུག་ལ་ལས་ཀ་བྱེད་པའི་སྐབས་ལ་ད་ག་རང་འཁྱེར་ཡོང་བྱས་ཨ་ནི་སྤྱི་ཚོགས་ཁོ་རང་གང་ཚང་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་བ། འོ་འདི་འདྲས་ཞུ་ཡ་ཡིན། ཐུགས་རྗེ་གནང་།